ཨོ་ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་སྤུན་ཀྱག་ཀུན་ལ་ཐོག་མར་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་དེ་རིང་ད་གྲྭ་པ་མི་ཚེ་དེ་མི་ཚེ་གི་སྐྱིད་པོ་ཞིག་དང་། དངོས་གནས་མི་གྲྭ་པའི་གི་མི་ཚེ་དེ་དོན་དང་ལྡན་པ་ཞིག་ཡིན་པའི་སྐོར་མདོར་བསྡུས་ཤིག་མར་ཞུ་ཡ་ཡིན། ད་དེ་འདྲ་ཡིན་དུས་སྐབས་སུ་ང་ཚོ་དངོས་གནས་དལ་འབྱོར་18་ལྡན་པའི་ལུས་རྟེན་བཟང་པོ་ཞིག་ཐོབ། དེ་ནི་འདི་ནང་བཞིན་གྱི་དངོས་གནས་སངས་རྒྱས་བསྟན་པ་དང་མཇལ། དེ་ནང་བཞིན་གྱི་དངོས་གནས་ཁོ་རང་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་གསུང་བཀའ་འགྱུར་པོ་ཏི་100་དང་བསྟན་འགྱུར་པོ་ཏི་200་ལ་སོགས་པ་དེ་ཚོ་ཐོས་པ་དང་བསམ་པ། ཐོས་བསམ་སྒོམ་སྒྲུབ་བྱེད་ཀྱི་གོ་སྐབས་བཟང་པོ་དེ་འདྲ་ཞིག་རག་བསྡད་ཡོད་རེད། དེ་དངོས་གནས་ཁོ་རང་ང་ཚོ་དངོས་གནས་ཁོ་རང་ཅིག་གི་དལ་འབྱོར་18་ལྡན་པའི་ལུས་རྟེན་བཟང་པོ་ཐོབ་བསྡད་པའི་མི་མང་པོ་ཞིག་ཡོད་རེད། ད་ཡང་འདི་ནང་བཞིན་གྱི་ད་ང་ཚོ་དངོས་གནས་ཁོ་རང་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་། དེ་ནི་སྟོན་པའི་གི་རྗེས་སུ་འཇུག་པའི་རྗེས་འཇུག་ཅིག་ཆགས། འདི་ནང་བཞིན་གྱི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དངོས་སུ་མཇལ་གྱི་གོ་སྐབས་མ་རག་པ་ཞིག་ཡིན་ན་ཡང་། དེ་ནི་ང་ནས་ད་ཅིག་སྟོན་པ་སངས་རྒྱས་ཤཱཀྱ་གི་ཐུགས་ཀྱི་སྤྲུལ་པ་དཔག་ཏུ་མེད་པ་ཞིག་སྤྲུལ་ནས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་འཁོར་བའི་སྡུག་བསྔལ་ལ་ཐར་ཡས་ཀྱི་ཆེད་དུ་ཆོས་ཀྱི་འཁོར་ལོ་མང་པོ་ཞིག་བསྐོར་དང་བསྐོར་བཞིན་པའི་སྐྱེས་བུ་བདག་ཉིད་ཆེན་པོ་མང་པོ་ཞིག་བཞུགས་བསྡད་ཡོད་རེད། ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ད་ད་ལྟ་བར་དུ་ང་ཚོ་དངོས་གནས་ཁོ་རང་ཅིག་གི་ད་འབྲི་གུང་བཀའ་བརྒྱུད་ཞིག་ཡིན་ན། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ཁོང་རྣམ་པ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། དེ་ནི་ང་ཚོ་དངོས་གནས་ཁོ་རང་ད་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་གསུང་དྲི་མ་མེད་པ་ཅིག་དངོས་གནས། ད་འདི་ནང་བཞིན་གྱི་ལྔ་ལྡན་ཆོས་དྲུག་ལ་སོགས་པ་དེ་ཚོ་ང་ཚོ་གི་ད་ཅིག་ཐོས་བསམ་བྱེད་ཀྱི་གོ་སྐབས་དེ་འདྲ་བཟང་པོ་ཞིག་རག་དང་རག་བཞིན་པ་རེད། དེ་ནང་བཞིན་གྱི་སྤྱིར་ཅིག་དེ་ནི་དངོས་གནས་ཁོ་རང་ནཱ་ལེནྡྲ་ལ་བཞུགས་པའི་གི་སྐྱེས་བུ་བདག་ཉིད་ཆེན་པོ་ཡིས་གསུངས་བསྡད་པའི་གི་ད་གཞུང་ཆེན་13་ལ་སོགས་པ་དེ་ཚོ་ང་ཚོ་ཐོས་བསམ་བྱེད་ཀྱི་གོ་སྐབས་རག་ད་ཅིག་དངོས་གནས་ཚེ་གཅིག་ལུས་གཅིག་ལ་ཡང་མངོན་པར་རྫོགས་པའི་སངས་རྒྱས་མ་ཐུབ་ན་ཡང་། དངོས་གནས་ཁོ་རང་ངན་སོང་གསུམ་ལ་སྐྱེ་མ་ཐུབ་པའི་ང་ཚོ་ཆ་ཚང་གི་དེ་ནི་ཅིག་ཐབས་ལམ་སྟོན་ཐུབ་ཡས་ཀྱི་དངོས་གནས་ཁོ་རང་རྒྱུ་རྐྱེན་བཟང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་དངོས་གནས་གྲྭ་པ་ལབ་ཡས་དེ་དངོས་གནས་ཁོ་རང་མི་ཚེ་དོན་དང་ལྡན་པ་ཞིག་ཆགས་བསྡད་ཡོད་རེད། ང་ཚོ་དངོས་གནས་ཁོ་རང་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་ཡས་ཀྱི་གོ་སྐབས་བཟང་པོ་ཞིག་རག་དེ་ནི་དངོས་གནས་ཁོ་རང་ལམ་བསླབ་པ་གསུམ་ལ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་དགོས་ཡས་དེ་ང་ཚོ་གི་འགན་ཁུར་ཆེན་པོ་ཞིག་རེད། འདི་ནང་བཞིན་གྱི་བླ་མའི་གི་ཐུགས་ཀྱི་དགོངས་པ། སྤྱིར་སངས་རྒྱས་ཀྱི་བསྟན་པ། བྱེ་བྲག་ཏུ་ད་ཅིག་རང་གི་རྩ་བའི་བླ་མའི་གི་ཐུགས་ཀྱི་དགོངས་པ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་གྱི་རྩ་བ་དེ། དེ་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ཞིག་ལག་ལེན་བསྟར་ན་གྲྭ་པའི་ལས་ཀ་འདི་རང་རེད། དེ་ནང་བཞིན་གྱི་དེ་ནི་ང་ཚོ་གྲྭ་པ་ལབ་ཡ་དེ་དངོས་གནས་མི་ཚེ་འདི་སྐྱིད་པོ་ཞེ་གི་རེད། དཀོན་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། འདི་ནང་བཞིན་གྱི་ད་དེང་སང་དུས་རབས་ལ་ཅིག་བླ་མའི་གི་དུས་གསུམ་གྱི་ཞལ་ལག་དང་སློབ་སྦྱོང་དང་ད་འདི་ནང་བཞིན་གྱི་ད་ཅིག་བླ་མ་བརྒྱུད་པའི་གི་ད་ཅིག་རྡོ་རྗེ་འཆང་ནས་མར་བླ་མ་བརྒྱུད་པའི་གི་ཅིག་བྱིན་རླབས་ཚེ་སྔ་དེ་ཚོ་མ་ཉམས་པ་སློབ་མ་དེ་ཚོ་ལ་ཅིག་ཐོས་བསམ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་ཀྱི་དེ་ནི་ཅིག་ལུང་ཁྲིད་ཁ་ཡུལ་ཡོངས་རྫོགས་པ་ཐམས་ཅད་གནང་། ད་ང་ཚོ་བདག་ཉིད་རང་གི་ཅིག་བརྩོན་འགྲུས་བྱེད་མ་བྱེད་ཀྱི་འགན་ཁུར་རེད་མ་གཏོགས་ད་བླ་མ་གིས་ཡོངས་རྫོགས་པ་ཐམས་ཅད་གནང་དང་གནང་བཞིན་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་རབ་བྱུང་བྱེད་བསྡད་མཁན་དེ་ཚོ་ད་ཅིག་གི་དངོས་གནས་ཁ་ཅིག་གི་གྲྭ་པ་ལབ་ཡ་དེ་སྐྱིད་པོ་མི་འདུག་ད་མི་སྐྱ་ལོག་འགྲོ་གི་ཡིན་ཟེར་ལ་དེ་འདྲ་བྱུང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་འདྲ་གི་དུས་ད་ལ་དེ་ནི་མེ་ཡོད་པ་རྟོགས་ཐུབ་པའི་རྟོགས་པར་བྱེད་དང་རེད་བ། ང་ཚོ་ཧ་གོ་གི་འདུག་ཁ་ཅིག་ད་གྲྭ་པ་ལབ་ཡ་དེ་སྐྱིད་པོ་ཅིག་མི་འདུག་དཀའ་ལས་ཞུ་གི་འདུག་པེ་ཤག་ཡོང་གི་མི་འདུག་ད་ཅིག་ཆོས་བྱེད་ཤེས་ཀྱི་མི་འདུག་ལབ་ཡ་དེ། ཆོས་བྱེད་ཤེས་མ་ཤེས་རང་གི་བརྩོན་འགྲུས་ལ་རག་ལས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ང་ཚོ་དངོས་གནས་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཡ་གི་རྩ་བ་དེ། དེ་ནི་ང་ཚོ་དངོས་གནས་ཁོ་རང་ཅིག་གི་ཐོས་བསམ། ཐོས་པ་དང་བསམ་པར། ཐོས་པ་བསམ་པ། སྒོམ་སྒྲུབ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ནི་སློབ་དཔོན་དབྱིག་གཉེན་སོགས་སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་པ་ནང་བཞིན་གྱི་མཐར་དེ་ནི་དངོས་གནས་ཁོ་རང་སྒོམ་རང་བརྒྱབ་ནས་དེ་ནི་ཅིག་གི་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པའི་སངས་རྒྱས་མ་ཐུབ་ན་ཡང་ད་ཅིག་ངན་སོང་གསུམ་ལ་སྐྱེ་མ་ཐུབ་པའི་གི་ཐབས་ལམ་ཅིག་ང་ཚོ་གི་སྟོན་ཐུབ་ཡ་གི་རྒྱུ་རྐྱེན་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲས་ཅིག་ཆགས་བསྡད་སྐབས་སུ་ང་ཚོ་དངོས་གནས་ཁོ་རང་ད་ང་ཚོ་རབ་བྱུང་དེ་ཚོ་དངོས་གནས་ཁོ་རང་ང་རང་བསམ་ཚུལ་དངོས་པོའི་གནས་ཚུལ་སྐད་ཆ་བཤད་ཀྱི་ཡོད། དེ་ནང་བཞིན་གྱི་གྲྭ་པ་ལབ་ཡ་དེ་དངོས་གནས་ཡག་པོ་བྱས་ནས་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར། དེ་ནས་བླ་མའི་བཀའ་བཞིན་དགོན་པ་ལ་ཞབས་ཏོག་ཡག་པོ་ཞུ། བླ་མའི་ཐུགས་ཀྱི་དགོངས་པ་དེ་ཚོ་སྒྲུབ། དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་འདི་རང་རེད། དེ་ནས་བྱེ་བྲག་ཏུ་བཀོད་ན་རང་གི་དྲིན་ཅན་ཕ་མ་ཡིན་ན་ད་ཅིག་གི་གྲྭ་པ་ཡིན་ན་ཡང་ཕྱུག་པོའང་ཡོད་རེད། ཉམ་ཆུང་ཡང་ཡོད་རེད། དེ་ཉམ་ཆུང་དེ་ཚོ་བློ་ཕམ་པ་མ་བྱེད། ནང་དེ་ཚོ་ད་ཅིག་དངོས་གནས་ཉམ་ཆུང་རེད་འདུག་ད་ནང་དེ་ཚོ་ལ་དཀའ་ངལ་དེ་འདྲ་འདུག་ད་འདི་སྡུག་བསྔལ་སེལ་ཐབས་འཇིག་རྟེན་གྱི་སྡུག་བསྔལ་སེལ་ཐབས་ཙམ་ཅིག་གིས་ཕན་ཐོགས་རྩ་བ་ནས་ཡོད་མ་རེད། ལམ་བསླབ་པ་གསུམ་དེ་ཡག་པོ་བྱས་ནས་སྲུང་། ཚུལ་ཁྲིམས་ཀྱི་བསླབ་པ་དེ་ཡག་པོ་བྱས་ནས་སྲུང་། དེ་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་ཤེས་རབ་ཀྱི་བསླབ་པ་མ་ལ་མ་ལ། ད་བསླབ་པ་གསུམ་དེ་ཡག་པོ་ཅིག་སྲུང་བྱ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ནང་བཞིན་གྱི་དེ་སྲུང་མ་ཞིག་ཡིན་ན་ད་ཅིག་སྤྱིར་བླ་མའི་ཐུགས་ཀྱི་དགོངས་པ་དང་། ད་བྱེ་བྲག་ཏུ་རང་གི་དྲིན་ཅན་ཕ་མ་གི་ཐུགས་ཀྱི་དགོངས་པ། རང་གི་དྲིན་ཅན་ཕ་མ་གི་དྲིན་ལན་དེ་ད་དེ་གིས་གསོ་ཐུབ་ཀྱི་རེད། འོ་ད་འཇིག་རྟེན་གྱི་ཅིག་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ག་ཚོད་ཅིག་འབུལ་རྒྱུ་ཡོད་པ་ཞིག་ཡིན་ན་ཡང་དྲིན་ཅན་ཕ་མ་གི་དྲིན་གསོ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་ཟེར་ཞུ་ཡ་ཡིན། གནས་སྐབས་ཙམ་གྱི་ད་ཅིག་མི་འཇིག་རྟེན་ལའང་ཅིག་གི་ཁྲ་ལ་དྲི་མེད་ཀྱི་ངོམ་འགྲོ་སྟོན་ཡ་ཙམ་ཅིག་མ་གཏོགས་མཐར་ཐུག་གི་དེ་འདྲའི་ཅིག་ནི་ཞབས་ཏོག་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད་ཟེར་ཞུ་ཡ་ཡིན། འོ་དེ་འདྲ་ཅིག་ཡིན་དུས་སྐབས་སུ་ར་ང་ཚོ་དངོས་གནས་ཁོ་རང་དྲིན་ཅན་ཕ་མ་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ད་ཅིག་ཐུགས་ཀྱི་དགོངས་པ་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་རང་གི་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་བཀོལ་གྱི་ཡིན་བསམ་པ་གི་སེམས་ཐག་བཅད། སེམས་པ་བཟང་པོ་ཅིག་བྱེད། སེམས་བཟང་ཅན་ཅིག་བྱེད། འོ་ད་ཆོས་ལབ་ཡ་དེ་གཙོ་བོ་སེམས་པ་བཟང་པོ་ཅིག་བྱེད་ཐུབ་ན་ཆོས་ཀྱི་རྩ་བ་དེ་རང་རེད་འདུག་བསམ་གྱི་འདུག་ང་རང་གི་རེད་བ། ང་རང་དུ་ཅིག་ད་ཅིག་ལྔ་ལྡན་ཆོས་དྲུག་ཉམས་སུ་ལེན་མཁན་ཅིག་ཡིན་ལབ་ཀྱི་ཡོད་རེད། དེ་ཡང་ཅིག་ད་ཅིག་གྲངས་ཀ་མང་པོ་ཞིག་བསགས་ཀྱི་ཡོད་རེད། དངོས་གཞི་ལ་ཡང་སྔོན་འགྲོ་ཟབ་ཟེར་གསུངས་ཡོད་རེད། ཡིན་ན་ཡང་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཞིག་མ་བསགས་ན་ཡེ་ཤེས་ཀྱི་ཚོགས་རྒྱུད་ལ་སྐྱེ་ཐུབ་ཡ་དཀའ་ལས་ཁག་པོ་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་ཚོའི་དང་རབ་དང་རིམ་པ་དང་འགྲོ་ནས་འགྲོ་ཡི་སྐབས་སུ་གང་ཐུབ་ཅིག་ད་ཕྱི། གང་ཐུབ་ཀྱིས་ད་ང་ཚོ་ཅིག་སྔོན་འགྲོ་ལ་སོགས་པ་ག་རེ་ཡིན་ན་ཡང་ལྔ་ལྡན་ཆོས་དྲུག་ཉམས་སུ་ག་འདྲ་ཞིག་ལེན་གྱི་ཡོད་ན་ཆོག་ག་འདྲ་ཞིག་གཞུང་ཆེན་13ཅིག་ལྟ་གི་ཡོད་ནའང་ཆོག་འདི་ནང་བཞིན་གྱི་མཚམས་སྒྲུབ་པ་ཉམས་ལེན་བྱེད་མཁན་ཡིན་ནའང་ཆོག་ག་རེ་ཡིན་ན་མེད་ན་ང་ཚོ་སེམས་པ་བཟང་པོ་ཞིག་གི་བྱ་བ་ལ་མར་བརྩོན་ཅིང་ལས་ཐུབ་ཡ་ཅིག་སེམས་པ་ངན་པའི་གི་བྱ་བ་ཐམས་ཅད་མར་སྤང་བྱ་དང་སེམས་པ་བཟང་པོ་ཞིག་གི་བྱ་བ་ལ་འཇུག་ཐུབ་ཡ་ཅིག་ང་ཚོ་གི་འགན་ཁུར་ཅིག་རེད། འོ་དེ་འདྲ་ཞིག་ཡིན་དུས་ཀ་དེ་ང་ཚོ་དངོས་གནས་ཁོ་རང་ཀུན་སློང་རྣམ་པར་དག་པ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་དགོས་ཀྱི་ཡོད་རེད། འདི་ནང་བཞིན་གྱི་རང་རང་གཅིག་པུ་བསྡད་བསྡད་སྐབས་སུ་ད་ང་ཚོ་ཅིག་རབ་བྱུང་ཅིག་ཡིན་ཕྱིན་ཆད་ནས་ད་ཅིག་ག་རེ་ལ་གྱོང་ཁུར་ཆེན་པོ་ཞུ་གི་ཡོད་རེད། ཕྱི་འཇིག་རྟེན་གྱི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་གྱོང་ཁུར་ཆེན་པོ་ཞུ་གི་ཡོད་རེད། ག་རེ་བྱས་ནས་ལབ་ན་ཕྱིའི་བདེ་སྐྱིད་ལ་བདེ་བ་མི་འདུག་སྡུག་བསྔལ་གྱི་རྩ་བ་རེད་འདུག་ད་ནང་སེམས་ཀྱི་བདེ་སྐྱིད་དེ་མར་སྒྲུབ་ཀྱི་ཡིན་ལབ་ཡ་སྐབས་སུ་སེམས་དེ་ད་ཞི་བདེ་ཡོང་ཡ་གི་སེམས་དེ་རང་གཅེས་འཛིན་དང་བདག་འཛིན་གྱི་དབང་དུ་མ་འགྲོ་བ་ཞིག་ད་གཞན་གཅེས་འཛིན་དང་བདག་མེད་པའི་ཡོན་ཏན་རྒྱུད་ལ་སྐྱེ་ཡ་གི་རྒྱུ་རྐྱེན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་ཡིན་དུས་སྐབས་སུ་ང་ཚོ་དངོས་གནས་ཁོ་རང་དེ་ཚོ་ལ་འཇུག་པ་དང་ད་དེ་ཚོ་ལ་གནས་པའི་གི་ཆེད་དུ་དཀའ་ལས་ཁག་པོ་ཞུ་ཡོད་རེད། བརྩོན་འགྲུས་མང་པོ་ཅིག་བྱེད་དགོས་ཀྱི་རེད། ཕྱི་འཇིག་རྟེན་གྱི་བྱ་བ་གྱོང་ཁུར་རླབས་ཆེན་པོ་ཅིག་འཁུར་དགོས་ཀྱི་རེད། འཁུར་ནས་འཁུར་ནས་ཉི་མ་གཅིག་ན་གཅིག་སེམས་ལ་ཞི་བདེ་ཡོང་གི་རེད། སེམས་ལ་ཞི་བདེ་ཡོང་ཡའི་སྐབས་སུ་སེམས་ལ་རང་དབང་ལབ་ཡའི་སྐབས་སུ་བདག་འཛིན་ཉུང་དུ། དེ་ནས་རང་གཅེས་འཛིན་དེ་ཉུང་དུ་ཆགས་ཡའི་སྐབས་སུ་སེམས་ལ་ཞི་བར་གནས་པའི་གི་ཡོན་ཏན་དེ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད། དེ་ནས་སེམས་ལ་ཞི་བར་གནས་པའི་ཡོན་ཏན་དེ་སྐྱེ་བའི་སྐབས་སུ་དེ་ནས་མི་རྒྱུ་ཕྱུག་པོ་ཀ་རོར་ཀ་རོར་དུང་ཕྱུར་དུང་ཕྱུར་ཡོད་པ་ནང་བཞིན་གྱི་རང་གི་སེམས་དེ་ལ་རྒྱུ་ཕྱི་འཇིག་རྟེན་གྱི་རྒྱུ་ནོར་དཔལ་འབྱོར་མེད་པ་ཞིག་ན་སེམས་ཀྱི་བདེ་སྐྱིད་དེ་ད་ཞིག་ཅིག་ཚུལ་ཁྲིམས་རྣམ་པར་དག་པ་ལབ་ཡའི་སྐབས་སུ་ཚུལ་ཁྲིམས་ཀྱི་བསླབ་པ་ལ་ཚུལ་དུ་ལག་ལེན་དང་ཁྲིམས་ཡང་དག་པར་སྲུང་བའི་སྐབས་སུ་ཚུལ་ཁྲིམས་ཏིང་ངེ་འཛིན་གྱི་བསླབ་པར་སེམས་རྩེ་གཅིག་ཏུ་གནས་ཐུབ་ཀྱི་རྒྱུ་རྐྱེན་ཅིག་ཆགས་ཐུབ་ཀྱི་རེད། སེམས་རྩེ་གཅིག་གནས་ཐུབ་རྒྱུ་རྐྱེན་དེ་ཆགས་པའི་སྐབས་སུ་ག་རེ་ཡོད་ལབ་ན། དེ་ནི་ཤེས་རབ་ཀྱི་བསླབ་པ་ལ་རང་བཞིན་དེ་ནི་གསལ་སྟོང་སྟོང་པ་ཉིད་ཀྱི་ད་སྟོང་ཉིད་སྙིང་རྗེ་གཉེན་པོ་གི་རང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ད་དེ་ཚོའི་གི་མྱོང་བ་སེམས་འཆར་དེ་ཚོ་ཤར་ཐུབ་ཀྱི་རེད། འཆར་ཐུབ་ཀྱི་རེད་ལབ་ན་ད་དེ་འདྲ་ཞིག་རེད། མདོར་བསྡུས་ཏེ་ཞུས་པ་ཞིག་དེ་འདྲ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་སེམས་ཞི་བདེ་དགོས་དགོས་པ་རེད། སེམས་ཞི་བདེ་ཡོང་བའི་གི་ཆེད་དུ་ད་ང་ཚོ་རབ་བྱུང་བྱས་ཚར་རེད། ཕྱི་འཇིག་རྟེན་རྒྱུ་ནོར་ལོངས་སྤྱོད་ཁྲ་ལ་ཁྲི་མེད་མང་པོ་ཞིག་ལ་གྱོང་ཁུར་ཆེན་པོ་ཞིག་འཁུར་དགོས་དགོས་ཡོད་རེད། དེ་ཚོ་གཅིག་གི་དངོས་གནས་ཁོ་རང་བཟོད་པ་ཡག་པོ་བྱས་ནས་སྒོམ། དྲན་ཤེས་བསྟེན། བག་མེད་དབང་དུ་མ་འགྲོ། བག་དང་ལྡན་པ་བྱེད། དེ་ནི་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད། སྐྱིད་པའི་ཉི་མ་ཤར་གྱི་རེད། དགའ་བའི་རྟེན་འབྲེལ་འགྲིག་གི་རེད། ང་ཚོ་དངོས་གནས་ཁོ་རང་སངས་རྒྱས་ཀྱི་ན་བཟའ་གོན་ཡའི་གོ་སྐབས་བཟང་པོ་རག་པ་དེ་དངོས་གནས་ཁོ་རང་དལ་འབྱོར་18དང་ལྡན་པའི་ལུས་རྟེན་བཟང་པོ་ཐོབ་པ་དེ་ད་ཐོབ་པའི་དེ་ནོར་བུ་གླིང་ལ་སླེབས། ནོར་བུ་ཁྱེར་ནས་འགྲོ་ཐུབ་ཡ་གི་ང་ཚོ་ལ་གོ་སྐབས་རག་ཡོད་རེད། ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པའི་སངས་རྒྱས་མ་ཐུབ་ན་ཡང་ངན་སོང་གསུམ་ལ་སྐྱེ་མ་ཐུབ་པའི་གི་ཐབས་ལམ་ང་ཚོ་གིས་སྟོན་ཐུབ་ཀྱི་རེད། རང་གི་མི་ཚེ་ལ་ཤ་ཚ། རང་གི་མི་ཚེ་ལ་བརྩེ་བ་ཞིག་ཡོད་ན་ག་རེ་ཡིན་ན་ཡང་ས་བོན་འདི་ལ་ཡང་དངོས་གནས་ཁོ་རང་འབྲས་བུ་ཞིག་སྨིན་ཐུབ་ཀྱི་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་གྲྭ་པ་དེ་ཚོ་དངོས་གནས་ཁོ་རང་ང་ཚོ་ད་ཁྱིམ་ནས་ཁྱིམ་སྤངས་ནས་ཡོད་ནའང་ཆོག་མེད་ནའང་ཆོག་དངོས་གནས་ཁོ་རང་གྲྭ་པ་ལབ་ཡ་དེ་སྐྱིད་པའི་ཉི་མ་ཤར་ཡ་ཅིག་དགའ་བའི་རྟེན་འབྲེལ་འགྲིག་ཡ་ཞིག་རེད། དེ་འདྲ་ཡིན་དུས་སྐབས་སུ་གྲྭ་པ་དེ་ཚོ་དངོས་གནས་ཁོ་རང་མི་སྐྱ་ལབ་ཡ་གི་དེ་ཚོ་གི་ཐུགས་ཅིག་ཐུགས་དགོངས་མ་བཞེས་རོགས་གནང་ཟེར་ཞུ་ཡ་དེ་ཁྲིད་ད་ཅིག་ལམ་སྟོན་ཡིན་ཡ་རེད་བ། ཡིན་ན་ང་ཚོ་དངོས་གནས་ཁོ་རང་སྨྲ་ཤེས་དོན་གོ་མི་ཚེ་འདི་ཚེ་ཚང་བསྡད་མཁན་ཅིག་ང་ཚོ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ཡག་ག་དང་སྡུག་ག་དེ་ཧ་གོ་གི་མ་རེད། འཇིག་རྟེན་དེ་ཚོ་ང་ཚོ་གི་གྲྭ་པ་དེ་ཚོ་གི་ད་འཇིག་རྟེན་མི་ནག་པ་དེ་ཚོ་སྐྱིད་པོ་ཞིག་མཐོང་གི་རེད། ཁོ་ཚོ་སྡུག་བསྔལ་གྱི་རྩ་བ་སྒང་ལ་གནས་བསྡད་མཁན་ཞིག་འདྲ་བོ་ཞིག་འདུག་ང་རང་གི་ད་ང་ཞབས་བརྟན་དེ་འདྲ་འགྲོ་བསྡད་ཀྱི་དེ་འདྲ་ཤུགས་ཆེ་རེད་འདུག་ཤུགས་ཆེ་དཀའ་ངལ་རེད་འདུག་གཅིག་འདུག་གཉིས་མི་འདུག་གསུམ་མི་འདུག་ཟ་རྒྱུ་འཐུང་རྒྱུ་འབོ་བོ་ཡོད་ན་ཡང་སེམས་ལ་སྡུག་བསྔལ་གྱི་རྩ་བ་རང་རེད་འདུག་དེ་འདྲ་ཡིན་དུས་སྐབས་སུ་དེ་འདྲའི་རྒྱུ་རྐྱེན་ལ། བརྟེན་ནས་ཆོས་ཐམས་ཅད་བརྟེན་ནས་རྟེན་འབྱུང་གི་བྱ་བ་ཞིག་རེད། དེ་འདྲ་ཡིན་ཙང་གཅིག་ལ་བརྟེན་ནས་གཅིག་ལ་བརྟེན་ནས་དེ་ནི་ང་ཚོ་ཉམས་མྱོང་བསགས་དགོས་རེད་མ་གཏོགས་གཅིག་གཙུག་ལག་ཁང་ལ་གཅིག་པུ་ལ་བསྡད་བསྡད་སྐབས་སུ་ཉམས་མྱོང་ཞེ་དྲག་བསགས་ཀྱི་མ་རེད། ག་རེ་བྱས་ལབ་ན་ད་འདི་ཁོ་རེ་ཁོ་ག་དུས་ན་ད་རྒྱུན་གྱི་གྲྭ་པའི་འགྲོ་སྟངས་འདི་ད་གྲྭ་པ་འདི་གཙུག་ལག་ཁང་ལ་བསྡད་དེ་ང་ཚོ་ཆ་ཚང་གི་སེམས་པ་བཟང་པོ་ཞིག་ལ་འབད་རྩོལ་དང་བརྩོན་འགྲུས་བྱེད་ཡ་གི་རྒྱུ་རྐྱེན་ཅིག་རེད། དེ་འདྲ་ཡིན་དུས་གང་ཐུབ་ཅི་ཐུབ་ཀྱི་སེམས་པ་བཟང་པོ་བྱེད། དེ་སེམས་པ་བཟང་པོ་བྱེད་ཡིན་ཕྱིན་ཉི་མ་གཅིག་དང་གཅིག་ཉི་མ་ཤར་གྱི་རེད། དེ་ནས་སེམས་དེ་ཞི་བདེ་ཡོང་གི་རེད། སྐྱིད་པའི་ཉི་མ་ཤར་གྱི་རེད། འོ་དེ་འདྲ་ཡིན་དུས་གྲྭ་པ་ལབ་ཡ་དེ་དངོས་གནས་ཁོ་རང་ད་ང་ནི་དངོས་གནས་བསོད་ནམས་ཆེན་པོ་ཞིག་རེད། ཅིག་འདི་གྲྭ་པའི་མི་ཚེ་ལབ་ཡ་དེ་དངོས་གནས་ཁོ་རང་དོན་དང་ལྡན་པ་ཞིག་རེད་འདུག་དེ་འདྲ་ཡིན་དུས་སྐབས་སུ་དངོས་གནས་ཆོས་ཡག་པོ་བྱེད། ཐོས་བསམ་ཡག་པོ་བྱེད། ཐོས་པ་བྱེད། བསམ་པ་བྱེད། སྒོམ་པ་བྱེད། འོ་སྒོམ་ལབ་ཡ་དེ་དེ་ནི་སེམས་པ་བཟང་པོ་ལ་སྦྱོང་བརྡར་གོམས་འདྲིས་པས་དེ་དུག་གསུམ་ཉོན་མོངས་པ་ཐམས་ཅད་མར་བཅོམ་ནས་ད་ཆོས་ཀྱི་ཕུང་པོ་རྒྱལ་ཁ་ནན་ལབ་ཡ་སྐབས་སུ་ད་ཆོས་ཀྱི་ཕུང་པོ་84000་ང་ཚོ་རྒྱལ་ཁ་ནན་ཐུབ་ནའང་ཆོག་མ་ཐུབ་ནའང་ཆོག་གཙོ་བོ་ང་ཚོ་སེམས་པ་བཟང་པོ་དེ་སེམས་པ་ངན་པ་ཐམས་ཅད་མར་སྤངས་ནས་སེམས་པ་བཟང་པོ་ལ་གོམས་འདྲིས་ཡོང་བ་ཞིག་བྱེད། དེ་ནང་བཞིན་གྱི་ད་བླ་མ་གོང་མ་ཐམས་ཅད་ཀྱིས་དེ་ནི་ཅིག་དངོས་གནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་སྒོམ་གསུང་གི་འདུག་སྒོམ་ལབ་ཡ་དེ་སྦྱོང་བརྡར་བྱེད་གསུང་བ་རེད། འོ་དེ་འདྲ་སྦྱོང་བརྡར་ཡག་པོ་གནང་དང་། དེ་ནི་སྐྱིད་པོ་རེད། གྲྭ་པ་ལབ་ཡ་དེ་རོ། རྒྱུ་དཔལ་འབྱོར་ཡོད་ནའང་ཆོག་མེད་ནའང་ཆོག་གཙོ་བོ་ང་ཚོ་གྲྭ་པ་ལབ་ཡ་དེ་དངོས་གནས་ཁོ་རང་ང་རང་གི་བསམ་པ་ཞིག་བཏང་ཡའི་སྐབས་སུ་དངོས་གནས་ཁོ་རང་ཚོགས་བསོད་ནམས་ཤིག་བསགས་བཞག་དྲན་གྱི་འདུག་དེ་འདྲ་ཡིན་དུས་སྐབས་སུ་གྲྭ་པ་ལོག་ཡ་གི་ཐུགས་དགོངས་དེ་རྩ་བ་ནས་མ་བཞེས་རོགས་གནང་ཞུ་ཡིན་རོ། དཀའ་ངལ་ཡོད་རེད། གཙུག་ལག་ཁང་ལ་ཡོད་རེད། དཀའ་ངལ་ཡོད་རེད། ང་ཚོ་སྲིད་པ་ཁམས་གསུམ་འཁོར་བ་འདི་ལ་གནས་ཚར་བའི་མཇུག་དེ་ལ་དེ་མྱང་འདས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་ཚོ་འདི་སྡུག་བསྔལ་འདིའི་ནང་ལ་བསྡད་དགོས་ཀྱི་ཡོད་རེད། སྡུག་བསྔལ་འདི་གི་ཐར་ཆ་གི་ཆེད་དུ་ད་ཆོས་ཡང་དག་པ་ཞིག་བྱེད་དགོས་ཀྱི་ཡོད་རེད། འདི་ནང་བཞིན་གྱི་རྗེ་བཙུན་མི་ལ་རས་པས་དཀའ་བ་སྲོག་ལ་བབས་ནས་དེ་བཞིན་དཀའ་བ་སྲོག་ལ་བབས་ནས་དེ་ནི་དམ་པའི་ཆོས་བྱས་ནས་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པའི་སངས་རྒྱས་རེད་མ་གཏོགས་ཅིག་སྐྱིད་པོ་རྒྱགས་པ་བྱས་ནས་སངས་རྒྱས་འདོད་ཀྱི་སྐྱིད་པོ་དང་ནི་མ་རེད། དེ་འདྲ་ཡིན་དུས་སྐབས་སུ་རྗེ་བཙུན་མི་ལ་རས་པས་ནི་དཀའ་བ་སྲོག་ལ་བབས་ནས་དམ་པའི་ཆོས་བྱས་ཡོད་རེད། དེ་ནང་བཞིན་གྱི་ང་ཚོས་དེ་འདྲ་ཞིག་བྱེད་མ་ཐུབ་ན་བར་དུ་ང་ཚོ་འདི་སྡུག་བསྔལ་འདི་ན་གནས་རྒྱུ་རེད། འོ་ད་གཙུག་ལག་ཁང་ལ་བསྡད་ན་ཁོ་ཉེ་རིང་ཆགས་སྡང་ཙི་ཙི་ཞིག་བྱུང་གི་རེད། ག་པར་བསྡད་པ་ཞིག་ཡིན་ན་ཉེ་རིང་ཆགས་སྡང་ཙི་ཙི་བྱུང་གི་རེད། ཁོ་རང་བཞིན་ཆོས་ཉིད་རེད། ཆོས་ཐམས་ཅད་རྟེན་ནས་རྟེན་འབྱུང་གི་རེད། བཟང་པོ་ལ་བཟང་པོ་ཡོད་རེད། ངན་པ་ལ་ངན་པ་ཡོད་རེད། ཁོ་རང་བཞིན་ཆོས་ཉིད་རེད། འོ་དེ་འདྲ་ཡིན་དུས་སྐབས་སུ་དེ་ཅིག་ང་ཚོ་ཅིག་ང་དང་ང་འདྲ་བོ་དེ་འདྲ་ད་ཅིག་ག་ལ་བ་རེད། གྲྭ་པ་ཉམ་ཆུང་དེ་ཚོ་ཅིག་གིས་ད་ཅིག་བློ་ཕམ་མ་བྱེད་རོགས་གནང་། གྲྭ་པ་ལོག་ནས་ཅིག་ཕ་མ་ལ་ཅིག་རྒྱུ་ནོར་དཔལ་འབྱོར་སྤྲད་ཀྱི་ཞབས་ཕྱི་ཞུ་ཡ་དེ་ཚོ་གནས་སྐབས་ཙམ་གྱི་བདེ་བ་རེད་མ་མཐར་ཐུག་གི་བདེ་བ་མ་རེད། དེ་ནང་བཞིན་གྱི་དེ་ནི་གྲྭ་པ་ཡག་པོ་བསྡད། ལམ་བསླབ་པ་གསུམ་དེ་སྐྱོན་གྱིས་མ་གོས་པ་ཞིག་ལག་ལེན་བསྟར། དེ་ནི་སྐྱིད་པའི་ཉི་མ་ཤར་གྱི་རེད། དགའ་བའི་རྟེན་འབྲེལ་འགྲིག་གི་རེད། ད་བླ་མའི་ཐུགས་ཀྱི་དགོངས་པ་བླ་མའི་ཐུགས་ཀྱི་དགོངས་པ་ལབ་ན་ཡང་བླ་མའི་གི་ད་ཅིག་གི་བླ་མའི་གི་ད་ཅིག་བཀའ་དྲིན་ལབ་ན་ཡང་ད་ཅིག་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་ཡ་དང་། དེ་ནི་བླ་མ་ལ་དད་པ་མོས་གུས་ཅིག་ཡག་པོ་བྱེད་ཡ་དང་། དེ་ནང་བཞིན་གྱི་ད་ཅིག་གི་དྲིན་ཆེན་ཕ་མ་གི་དྲིན་ལན་ལབ་ཡ་དང་། ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་ཡ་དང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ངས་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་ཡང་དག་པར་བཀོད་ཀྱི་ཡིན་ད་བསམ་པའི་གི་ཀུན་སློང་རྣམ་པར་དག་པ་ཞིག་ཡོད་ན། ད་དེ་རང་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་འདི་རང་རེད། ཅིག་མང་པོ་ཞིག་ཅིག་ཞབས་བརྟན་མང་པོ་ཞིག་བྱེད། ཅིག་གིས་ད་རྔ་བ་བརྡུང་སྦུག་བརྡུང་། ཨོ་ག་བ་ག་སང་ཞབས་བརྟན་འགྲོ་པེ་ཤ་དེ་ཡིན་ན་འགྲོ་དགོས་དགོས་ཡོད་མ་རེད། སེམས་པ་ལྷོད་ལྷོད་བྱེད་དང་ཉི་མ་གཅིག་གཅིག་སེམས་ལ་ཞི་བདེ་ཞིག་ཡོང་གི་རེད། ཨོ་དེ་འདྲ་ཡིན་དུས་སྐབས་སེམས་ལ་ཞི་བདེ་ཞིག་ཡོང་ཡའི་སྐབས་སེམས་ཀྱི་བདེ་སྐྱིད་ཅིག་རག་ཡའི་སྐབས་སུ་སྐྱིད་པའི་ཉི་མ་ཤར་བ་དེ་དགའ་བའི་རྟེན་འབྲེལ་འགྲིག་ཡ་གཙོ་བོ་འདི་རང་རེད། དེ་འདྲ་ཡིན་དུས་སྐབས་སུ་རབ་བྱུང་འདི་ཚོ། ཅིག་ད་ཅིག་མི་སྐྱ་ལོག་ན་སྐྱིད་པོ་འགྲོ་ཡོད་རེད། རྩ་བ་ནས་ཡོང་ཡོང་བྱུང་གི་ཡང་མ་རེད་ལབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་དངོས་གནས་གྲྭ་པ་ཡག་པོ་བྱས་ནས་བཞུགས་རོགས་གནང་ཟེར་ནས་ངེད་ཀྱིས་ད་ཅིག་ལག་པ་གཉིས་ཀ་ཐལ་མོ་བརྒྱབ་ནས་རེ་བ་ཞུ་གི་ཡོད། ག་རེ་བྱས་ན་ན་སྤྱིར་སངས་རྒྱས་ཀྱི་བསྟན་པ་བྱེ་བྲག་ཏུ་ད་ཅིག་གི་དངོས་གནས་ཁོ་རང་ད་ཅིག་གི་ནང་པའི་གི་བསྟན་པ་འདི་ནང་ནས་བྱེ་བྲག་གི་སྐོར་དང་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་ཡར་ངོ་ཚེས་པ་15གི་ཟླ་ལྟར་དར་ཁྱབ་ཀྱི་ཆེད་དུ་གི་རྩ་བ་དེ་ད་གྲྭ་པ་ཡག་པོ་དགོས་དགོས་ཀྱི་ཡོད་རེད། འདི་ནང་བཞིན་གྱི་གྲྭ་པ་དེ་ཚོ་ཡིན་ན་ཡང་གཅིག་དངོས་གནས་ཁོ་རང་ལམ་བསླབ་པ་གསུམ་ལ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར། འདི་ནང་བཞིན་གྱི་བླ་མའི་ཐུགས་ཀྱི་དགོངས་པ་དེ་ཚོ་སྒྲུབ། སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་དུ་དར་ཁྱབ་ཀྱི་ཡོང་ཡའི་ཆེད་དུ་གང་ཟག་ཅིག་དགོས་དགོས་ཀྱི་ཡོད་རེད། གང་ཟག་དེ་སངས་རྒྱས་ཀྱི་གསུང་སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ། རང་སེམས་ད་སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་ཏེ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་སྡིག་པ་སྤང་བ་ཞིག་དང་དགེ་བ་སྒྲུབ་མཁན་ཅིག་གང་ཟག་ཅིག་དགོས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ནི་གྲྭ་པ་དེ་ཚོ་གྲྭ་པ་ལོག་ཡ་གི་ཅིག་ཐུགས་དགོངས་མ་བཞེས་པ་དང་། འདི་ནང་བཞིན་གྱི་གྲྭ་པ་གང་ཐུབ་ཅི་ཐུབ་ཀྱི་ནང་ལོགས་ད་ཅིག་གཙུག་ལག་ཁང་ལ་ཅིག་གི་གྲྭ་པ་ཞུ་ཡ་དང་དེ་ཚོ་ཅིག་འཇིག་རྟེན་མི་ནག་པ་དེ་ཚོ་གི་ཡང་ཅིག་སྤུ་གུ་དེ་ཚོ་ཅིག་གི་རབ་བྱུང་བྱས་པར་གནང་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ད་ཅིག་འཇིག་རྟེན་མི་ནག་པ་ལ་འགན་ཁུར་ཆེན་པོ་ཞིག་ཡོད་རེད། སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་དར་ཁྱབ་ཀྱི་ཡོང་ཡ་གི་ཆེད་དུ་ད་འཇིག་རྟེན་མི་ནག་པ་དེ་ཚོ་གི་ཡང་སྤུ་གུ་དེ་ཚོ་ཅིག་རབ་བྱུང་བྱས་པར་བཏང་ཡ་དང་དེ་འདྲའི་གི་ཅིག་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ཆ་ཚང་གི་ཐུགས་ལ་བཞག་རོགས་གནང་ཞུ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ད་དེ་འདྲ་ཞིག་ཡིན། དེ་མང་པོ་མི་ཞུས་བསྡད་ཅིག་མི་འདུག་ད་ཚིག་ནོར་བ་དང་དོན་ནོར་བ་དེ་འདྲ་ཅིག་མཁས་པའི་བདག་ཉིད་ནང་ཚིག་གཟིགས་པོ་དོན་གཟིགས་པོ་དེ་འདྲ་ངས་བཤད་ཤེས་ཀྱི་མི་འདུག་དེ་ཚང་མ་ལ་སོ་སོས་ཞུ་ཡ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས།